རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒན་ལགས་ཀྱིས་ཁྱེད་རྣམ་པ་ལ་གསལ་བཤད་གནང་ཡོད་རྒྱུ་རེད་བསམ་གྱི་འདུག་ང་ལ་བཀའ་གནང་ནས་མདོ་སྟོད་ཀྱི་ལོ་རྒྱུས་རོབ་ཙམ་ཅིག་དང་ལྷག་པར་དུ་རྒྱ་སྔ་བའི་སྐབས་ནས་གཞུང་དགའ་ལྡན་ཕོ་བྲང་གི་དུས་ཡུན་དེ་གི་རིང་ལ་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་དེ་གི་ནང་ལ་འཕོ་འགྱུར་འདྲ་བོ་ག་རེ་བྱུང་ཡོད་མེད་དང་གནས་སྟངས་འདྲ་བོ་ག་འདྲས་ཀྱི་ཆགས་བསྡད་ཡོད་མེད་སྐོར་དེ་རོབ་ཙམ་ཅིག་ཤེས་དགོས་པ་རེད་ཟེར་གསུང་གི་འདུག་ཡིན་ན་ཡང་དེ་ཚོའི་སྐོར་ལ་ཤེས་ཡག་གི་ཆ་རྐྱེན་དང་ནུས་པ་དང་ཁོར་ཡུག་གི་གནས་སྟངས་གང་གི་ཆ་ནས་ང་རང་ལ་འདང་གི་མེད་པ་དང་འོས་འཚམ་ཅིག་ཡོང་གི་མེད་པའི་བཟོ་འདྲ་འདུག་སྟེ། དགེ་རྒན་བཅས་ཀྱི་དགེ་ཕྲུག་ག་ཚོད་ཡོད་པ་དེ་རེའི་སྐོར་ནས་ཡར་ལངས་ནས་བཤད་བཅུག་པ་དང་བསླབ་བཅུག་ཡག་གི་ལམ་དང་ལུགས་སྲོལ་འདྲ་བོ་ཅིག་དོད་དུ་ཡོད་རེད་བ། གཞུང་མ་མར་ཁ་ལོག་ནས་བཤད་པའི་སྐབས་སུ་ཕན་གི་རེད། སྦྱོང་བརྡར་ཐེབས་ཡོང་གི་རེད། ཉམས་མྱོང་སླེབས་ཡོང་གི་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཡར་ལངས་ནས་མར་ཁ་ལོག་བཤད་ཀྱི་ཡོད་ཀྱི་རེད་བ། ད་དེ་ཚོད་འདྲ་བྱེད་དུས་མེད་ཟེར་ནས་ལབ་མ་ཐུབ་པ་བྱས་ནས་ཁྲིད་ས་ཟོས་ཟེར་ན་མི་འདུག་ད་སྦ་རེ་སྦུ་རེ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡོད། ཐོག་མར་སི་ཀེབ་ཀྱི་བརྒྱུད་ནས་སྐད་ཆ་ཞིག་བྱུང་བ་རེད་དེ། དེ་དྲ་རྒྱ་གི་ཤུགས་ཚད་དང་དེ་ཚོ་གི་ཏག་ཏག་བསྡད་ཀྱི་མེད་ཡིན་ཙང་ངས་སྒྲ་སྒམ་བཟོ་ནས་ཕུལ་ཆོག་ཟེར་ནས་ཞུས་པ་ཡིན། རྒན་གྱིས་སྒྲ་སྒམ་དེ་དང་པོ་ཉན་ཐུབ་ཡོད་མེད་ཀྱི་ཚོད་ལྟ་ཅིག་གནང་གནང་ཟེར་ནས་གསུང་གི་འདུག་དེ་ཡིན་དུས་ད་ལྟ་དེ་ངས་ཚོད་ལྟ་དང་སྦྲགས་ནས་ཆུ་བཞི་སྒང་དྲུག་གི་ཡུལ་གྱི་ཆགས་སྟངས་དང་མིང་ཐོགས་སྟངས་ཀྱི་སྐོར་ནས་མར་ཏོག་ཙམ་ཅིག་ཞུས་ན་བསམ་སོང་། ང་འདྲ་ཅིག་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཕན་ཚུན་ཡིན་ན་རེད། རྒྱལ་ཁབ་གཅིག་ནང་ལོགས་ཀྱི་མངའ་སྡེ་ཕན་ཚུན། མངའ་སྡེ་གཅིག་ནང་ལོགས་ཀྱི་རྫོང་ལ་སོགས་པ་དང་ས་སྡེ་མི་སྡེ་ཕན་ཚུན་གྱི་དབྱེ་བ་འདྲ་བོ་ཅིག་ཤེས་དགོས་དུས། ཅིག་ས་བཀྲ་འདྲ་བོ་ཅིག་དབྱེ་མཚམས་འདྲ་བོ་ཡོད་བསྡད་མཁན་ཅིག་ལྟ་ཡ་འདྲ་བོ་ཅིག་ཡོད་ན་ཏོག་ཙམ་བློ་ལ་ངེས་ལུགས་འདྲ་དང་མ་འདྲ་འདྲ་བོ་ཅིག་འདུག་དེ་འདྲའི་ཅིག་གི་ཁྱད་པར་ཅིག་ཡོད་ན་བསམ་ནས་ཐོག་མར་སྣོད་ཀྱི་འཇིག་རྟེན་ཆགས་སྟངས་ནས་མར་ཏོག་ཙམ་ཞུས་ན་བསམ་སོང་། སྣོད་ཀྱི་འཇིག་རྟེན་ཆགས་སྟངས་ཟེར་དུས་ཡར་འཛམ་བུ་གླིང་འདི་བོད་སྤྱི་ལ་འགྲོ་དགོས་གལ་ཡོད་མ་ཁ་ཐོག་ཆུ་བཞི་སྒང་དྲུག་ལ་མར་བབས་ཀྱི་ན་འགྲིག་གི་རེད། སྤྱིར་བཏང་ནས་ང་ཚོ་བོད་ཀྱི་ལོ་རྒྱུས་རྣམ་ཐར་རྒྱལ་རབས་ག་རེ་བཤད་པ་ཡིན་ན་ཡང་དང་པོ་ཁོ་རང་སྣོད་ཀྱི་འཇིག་རྟེན་ཆགས་ཚུལ་ཟེར་གྱི་བཤད་ཀྱི་འདུག་བ། གཅིག་བྱས་ན་དེ་ལ་རྒྱུ་མཚན་ཅིག་ཡོད་ཡོད་བསྡད་ས་རེད་འདྲ་ངས་བསམ་གྱི་འདུག་གང་ལྟར་ཆུ་བཞི་སྒང་དྲུག་སྒང་ལ་མར་བབས་ཡོང་དུས་ཐོག་མར་ཐ་སྙད་འདི་ཏོག་ཙམ་ཞུ་བ་ཡིན་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་ལོ་རྒྱུས་དང་གཞུང་ལུགས་ག་རེ་བཤད་པ་ཡིན་ན་ཡང་ཐ་སྙད་དེ་གི་བྱུང་ཁུངས་ལོ་རྒྱུས། དབྱིན་ཇི་གི་ཨི་ཊི་མོ་ལོ་ཇི་ཟེར་ཆོག་ར་དེ་ཉུང་དྲགས་ནས་ཕར་ངེས་ཤེས་འདྲ་རྙེད་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་བསམ་མཚམས་མཚམས་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་དང་པོ་ཐ་སྙད་ཁོ་རང་རང་ཁ་ནས་ཏོག་ཙམ་ཞུ་བ་ཡིན་ན། ཆུ་བཞི་སྒང་དྲུག་ཟེར་དེ་དེང་སང་ཐ་སྙད་རྒྱུགས་ཆེ་ཤོས་དེ་རེད། ཡིན་ན་ཡང་དེ་ལོ་རྒྱུས་རྒྱང་རིང་པོ་དེ་འདྲ་ཡོད་པའི་བཟོ་ལྟ་མི་འདུག་ད་ལྟ་ངས་མཐོང་བའི་ནང་ལོགས་ནས་ལོ་200་ཙམ་ཅིག་འགྲོ་ཐུབ་ཀྱི་འདུག་དེ་ཡན་ཆད་ལ་འགྲོ་ཐུབ་ཀྱི་ཡོད་ན་མེད་ན་དེ་ལྟ་ཡ་རེད། གུ་རུ་བཀྲ་ཤིས་ཀྱིས་སྔ་འགྱུར་རྙིང་མའི་གི་ཆོས་ཀྱི་བྱུང་བ་གཙོ་བོ་བརྗོད་པའི་ཆོས་འབྱུང་གུ་ཏྲི་ཆོས་འབྱུང་ཟེར་ཡ་དེ། སྤྱི་ལོ་1813་ལོ་ལ་ཡོངས་སུ་མཇུག་གྲུབ་པ་གནང་འདུག་ དེ་གི་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ཐ་སྙད་དེ་བེད་སྤྱོད་བཏང་ཡོད་འདུག་དེ་ནས་ད་ལྟའི་བར་དུ་ལ་ལོ་101་འགྲོ་གི་འདུག་ལོ་201། ཁོང་གི་རྗེས་ལ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་རེད། འཇུ་མི་ཕམ་རེད། ད་གང་ལྟར་བོད་གངས་ཅན་གྱི་མཁས་པ་སྤྱི་དང་ལྷག་པར་དུ་མདོ་ཁམས་ཁུལ་གྱི་མཁས་པ་དེ་ཚོས། དེ་ནས་ཆུ་བཞི་སྒང་དྲུག་ཟེར་ཡག་གི་ཐ་སྙད་དེ་ཞེ་དྲག་གི་མང་པོ་བེད་སྤྱོད་བཏང་ཤག་གཅིག་དང་གཉིས་ཀྱིས་ཚད་གི་མི་འདུག་རྒྱལ་རབས་ལོ་རྒྱུས་ཆོས་འབྱུང་བྲིས་ན་རེད། ཕ་གི་བསང་གསོལ་ཁ་གི་དཔེ་ཆ་རྩོམ་ན་རེད། ད་ཞེ་པོ་མང་པོ་བེད་སྤྱོད་བཏང་ཤག་དེ་གི་སྔོན་ལ་ཡར་སོང་བ་ཡིན་ན་མདོ་ཁམས་སྒང་དྲུག་ཟེར་ཡ་དང་མདོ་ཁམས་སྒང་གསུམ་ཟེར་ཡ་དེ་ཚོ་དེ་མང་བ་བེད་སྤྱོད་བཏང་གི་ཡོད་རེད། དཔེར་ན་རྒྱ་རྔ་བ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་མདོ་ཁམས་སྒང་གསུམ་དང་མདོ་ཁམས་སྒང་དྲུག་གཉིས་པོ་དེ་མང་ཉུང་མེད་པར་ཆ་མཉམ་འདྲ་བོ་ཅིག་གིས་བེད་སྤྱོད་བཏང་གནང་འདུག་རྒྱ་རྔ་བ་དེ་ཕྱི་ལོ་1617་ལོ་འཁྲུངས་ཡོད་རེད་བ། ད་དེ་ནས་ཡར་ཡར་སོང་བ་ཡིན་ན། ཨ་ནི་ཆུ་བཞི་སྒང་དྲུག་གི་སྐད་ཆ་མེད་པ་མ་ཚད་མདོ་ཁམས་སྒང་དྲུག་དེ་ཡང་ཇེ་ཉུང་ལ་ཕྱིན་ནས། ཡར་ཡར་སོང་བ་ཡིན་ན་ཆུ་དང་སྒང་གི་སྐད་ཆ་མེད་པ། མདོ་ཁམས་གསུམ་དང་སྨད་ཁམས་གསུམ་ཟེར་ཡག་གི་ཐ་སྙད་ཅིག་གི་འོག་ལ་ཚང་མ་བསྡུས་ཀྱི་ཡོད་རེད། སྔ་ཤོས་འདྲ་བོ་ཡར་འགྲོ་དགོས་ཡོད་ཡིན་ན། ང་ཚོ་བོད་པ་སྲོལ་རྒྱུན་དུ་བརྩི་སྟངས་བྱས་པ་ཡིན་ན་བཀའ་ཆེམས་ཀ་ཁོལ་མ་དེ་ཚོ་ད་སྔ་ཤོས་རེད་བ། སྲོང་བཙན་སྒམ་པོས་བརྩམས་པ་རེད་ཟེར། དེང་སང་ནང་གི་གཏེར་ནས་བཏོན་པའི་དབང་དུ་བྱས་པ་ཡིན་ན་ཡང་ཇོ་བོ་རྗེ་གིས་དུས་རབས་11་པ་ཙམ་ལ་གཏེར་ནས་བཏོན་པ་ཡིན་དུས་ཞེ་དྲག་སྔ་པོ་རེད། དེ་གི་ནང་ལོགས་འདྲ་ཆ་མཚོན་པ་ཡིན་ན་སྨད་ཁམས་གསུམ་མ་གཏོགས་ཀྱི་སྒང་དང་ཆུ་གི་སྐད་ཆ་ཡོད་མ་རེད། ད་ཕྱིས་ཀྱི་ཆུ་བཞི་སྒང་དྲུག་ཡིན་ན་རེད། ཆུ་དྲུག་སྒང་ལྔ་ཡིན་ན་རེད། མདོ་ཁམས་སྒང་གསུམ་ཡིན་ན་རེད། སྒང་དྲུག་ཡིན་ན་རེད། འདི་ཚོ་གི་ཁུངས་གཏུགས་ས་འདྲ་གཙོ་བོ་དེ་ཕལ་ཆེར་དབུ་ནག་མོན་འདྲ་ཆགས་ཟེར་དེ་ཡིན་པའི་བཟོ་ལྟ་འདུག་དབུ་ནག་མོན་འདྲ་ཆགས་ནང་ཆུ་བཞི་སྒང་དྲུག་ཟེར་ནས་ཐ་སྙད་རྡོག་རྡོག་ཡོད་མ་རེད་དེ། སྒང་མང་པོ་ཞེ་ཅིག་བཤད་ཡོང་གི་འདུག་ཨ་ནི་ཆུ་དྲུག་སྒང་ལྔ་ཟེར་ཡ་དེ་ཁོ་དངོས་སུ་མོན་འདྲ་ཆགས་ནང་ལོགས་ལ་ཐོན་ཡོང་གི་འདུག་མོན་འདྲ་ཆགས་ནང་ལོགས་ལ་སྒང་དེ་ཚོ་བཤད་སྟངས་དེ་ཡང་ང་ཚོ་ད་ལྟ་ཚིག་མཛོད་དང་དག་ཡིག་འདི་ཚོ་ནང་ཡོད་བསྡད་པའི་སྒང་བརྩི་སྟངས་མ་ཡིན་པར་ཆུ་རེ་རེ་གི་བར་ལ་སྒང་རེ་རེ་བཞག་ནས་བཤད་སྟངས་དེ་ཡོང་གི་འདུག་ད་ལྟ་རྒྱ་གར་ནས་ཆུ་བཞི་སྒང་དྲུག་གི་དེབ་ཕྲེང་དང་པོ་གཉིས་པ་མར་ཡོད་རེད་བ། དེ་དེབ་ཕྲེང་དང་པོ་ནང་ལ་ཆུ་བཞི་སྒང་དྲུག་གི་ཡུལ་གྱི་ཆགས་སྟངས་ཅིག་བཤད་ཡོད་རེད། དེ་ནང་ལོགས་ཀྱི་སྒང་དྲུག་བརྩི་སྟངས་དང་ཕལ་ཆེར་འདྲ་བོ་རེད། གང་ལྟར་ཆུ་ཆེན་པོ་རེ་རེ་གི་བར་ལ་སྒང་རེ་རེ་བརྩིས་ནས་བཤད་ཡ་དེ་མོན་འདྲ་ཆགས་ནས་མར་བཤད་ཀྱི་འདུག་ཡིན་ན་མོན་འདྲ་ཆགས་ཀྱིས་ཆུ་དྲུག་དང་སྒང་ལྔ་མ་གཏོགས་བཤད་ཡོད་མ་རེད། མོན་འདྲ་ཆགས་ཟེར་ཡ་དེ་རྩོམ་པ་པོ་ངེས་གཏན་བཀོད་ཡོད་མ་རེད། མི་གཅིག་གི་མིང་དེ་འདྲའི་བཀོད་ཡོད་མ་རེད། ཁོ་རང་ནང་ལོགས་ལ་ཆེ་དགུ་རིང་བཅུ་གིས་བརྩམས་ཟེར་བྲིས་ཡོད་རེད་བ། དེ་དངོས་གནས་ཡིན་པ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡར་འགྲོ་བཞག་ཡོད་རེད། ཆེ་དགུ་རིང་བཅུ་དེ་ཚོ་ཕལ་ཆེ་བ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཡིན་པའི་བཟོ་ནས་འདུག་ཆེ་དགུ་ཟེར་དུས་བློན་པོ་དགུ་རེད། རིང་ཟེར་དུས་བཙན་པོ་རང་ཉིད་ལ་ཚུར་སྦྱར་ནས་བློན་པོ་ཆེ་དགུ་བཙན་པོ་རིང་དང་བཅུ་ཟེར་དེ་རེད་བ། བློན་པོ་ཆེ་དགུ་དེ་ལ་བརྩི་སྟངས་རིགས་གཉིས་ཡོད་རེད། བརྩི་སྟངས་གཅིག་ལ་ག་རེ་ཟེར་ན། གུང་བློན་ཆེ་འབྲིང་ཆུང་གསུམ། ནང་བློན་ཆེ་འབྲིང་ཆུང་གསུམ། བཀའ་ཡོ་གལ་འཁྱུད་པའི་བློན་པོ་ཆེ་འབྲིང་ཆུང་གསུམ། གསུམ་གསུམ་གྱི་དགུ་དེ་ཡིན་ཟེར། དེའི་སྐབས་ལ་བཙན་པོ་ཁོ་རང་མར་བརྒྱབ་ནས་10་ཆགས་ཀྱི་ཡོད་རེད་བ། དགུ་པོ་བརྩི་སྟངས་གཞན་པ་དེ་ག་རེ་ཟེར་ན། རྒྱུ་དངོས་པོ་ནོམ་པ་ཅན། ཡང་ན་གཟེངས་རྟགས་ཀྱི་བཟོ་འདྲ་དེ་འདྲ་ཧ་ཅང་གི་ཡིན་ནས་མེད་པའི་ཆེན་པོ་ཡོད་བསྡད་མཁན་གྱི་བློན་པོ་དགུ་ལ་བློན་པོ་ཆེ་དགུ་ཟེར་ལབ་ཡག་གི་ལུགས་སྲོལ་ཡོད་རེད། དཔེར་ན་སྦས་ལ་ནོར་བུ་ཀེ་ཀེ་རུ་ཡོད་པའི་ཆེ། འབྲོག་ལ་སེང་གེ་དཀར་མོའི་གོང་ལྷ་ཡོད་པའི་ཆེ། མཆིམས་ལ་འབངས་99000་ཡོད་པའི་ཆེ། 99000་ཡིན་ན་9900་ཡིན་ན་ཅི་རེད། ཅི་བྱེད་ཅིག་ལ་གཡུ་ཡི་ཞྭ་མོ་མདའ་གང་ཡོད་པའི་ཆེ། གཉིས་གཉིས་གཉིས་ལ་གསུམ་གསུམ་གསུམ་གྱི་ཆེ་ཟེར་ཡག་གི། དེ་འདྲའི་གི་བློན་པོ་ཆེན་པོ་དགུ་མར་བགྲངས་ནས་དེའི་ཁ་ལ་རིང་བཙན་པོ་ཁོ་རང་ཡར་རྒྱབ་ནས་བསྐྱོད་དེ་རེད་བ། སྤྱིར་བཏང་གི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་མི་ཆོས་ཀྱི་བསྟན་བཅོས་མང་པོ་བརྩམས་པ་ཡིན་ཟེར་ནས་ལོ་རྒྱུས་ཁག་མང་པོ་ནང་ཐོན་གྱི་འདུག་བ། ཡིན་ན་ཡང་ད་ཕྱིས་སུ་བལྟས་ཚེ་བལྟས་ཚེ་གོ་བདེ་རུ་བཏང་ནས་ལག་པ་འཆང་ཡོད་སྲིད་པ་རེད། ང་ཚོ་བོད་པ་གི་ལག་པ་དེ་ཞེ་དྲག་གི་རིང་པོ་རེད་བ། སྤྲེའུ་གི་རྒྱུད་པ་རེད་ཟེར་ཏེ་སྤྲེའུ་གི་ལག་པ་ལ་བསྡད་ཡོད་མ་རེད་བ། ད་ལྟ་ཡོད་བསྡད་པའི་མི་འདྲ་ཆགས་ཀྱི་ནང་ལོགས་ལ་ས་སྐྱ་དང་མངའ་རིས་སྐོར་གསུམ་དང་ཟི་ན་རྡོ་རྗེ་རྒྱལ་མཚན་དང་དེ་ཚོའི་སྐོར་མང་པོ་ཐོན་གྱི་འདུག་བ། དེ་བྱེད་དུས་བོད་བཙན་པོའི་སྐབས་ལ་ས་སྐྱ་ཟེར་བ་འདྲ་བོ་ཡིན་ན་དེ་འདྲའི་གི་དོན་དུ་དགོས་ཡག་གི་སྐད་སྒྲ་དེ་འདྲ་ཡོད་ན་མེད་ན་བསམ་བསམ། ད་ལྟ་མི་བོ་འདྲ་ཆགས་ཟེར་དེ་བོད་ཀྱི་རུས་རྒྱུད་ཆེ་དང་། རུས་རྒྱུད་ནང་ལོགས་ནས་རུས་ཆེན་བཞི་སྐད་ཆ་དེ་སུས་ཚིག་ཤེས་ཀྱི་མ་རེད་ད། སད་མི་ལྡོང་དང་བཞི་དེ། དེ་བཀའ་ཆེམས་དང་བཀའ་འབུམ་དེ་ཚོ་ནང་ཤེས་ཀྱི་ཡོད་རེད་བ། མི་བོ་འདྲ་ཆགས་ནས་མི་བོ་གདོང་དྲུག་ཟེར་དེ་རང་ཤེས་ཀྱི་ཡོད་རེད། ད་ལྟ་གླང་གི་སྤོ་དང་བསེ་རུ་དང་གླིང་གི་སྒྲུང་དང་། རྣམ་ཐར་ལོ་རྒྱུས་མང་པོ་གཅིག་ནང་གི་མི་བོ་གདོང་དྲུག་སྨུག་པོ་སྟོང་དང་འབྲི་དང་འབྲོ་དང་འབྲོ་དང་གཅིག་ཤེས་དེ་ད་དེ་ཚོ་གི་ཁུངས་གཏུགས་ས་འདྲ་བ་ད་ཡོད་ན་མེད་ན་ང་ཚོ་ཡང་རྙིང་ཤོས་ཀྱི་ཁུངས་གཏུགས་དགོས་ཡོད་རེད་བ། བཤད་སྲོལ་རྙིང་པ་གཅིག་ལ། འོ་དེ་ཡར་དེད་འགྲོ་ན་མི་བོ་འདྲ་ཆགས་ལ་ཐུག་བསྡད་ཀྱི་ཡོད་རེད། མི་བོ་འདྲ་ཆགས་ཀྱི་ནང་ལོགས་ལ་མདོ་ཁམས་ཁུལ་གྱི་ས་སྐྱའི་ཡུལ་སྐྱེས་དེ་ཚོ་དེ་དཔེ་མི་སྲིད་པའི་རྒྱས་པ་ཤེས་ཀྱི་ཡོད་རེད། ཁོ་རང་གི་རིག་པའི་གཞུང་ལུགས་འདྲ་བོ་ཅིག་མདོག་འདྲ་བོ་ཅིག་ཡོད་རེད། དེ་ངས་ཡང་ཡང་ལབ་གི་ཡོད། དེ་དཔེ་སྙིང་རྗེ་མོ་ཡོད་རེད། ས་སྐྱའི་ཡུལ་དགོས་སྲིད་པའི་ཞིང་། ཡུལ་མཚམས་སྡེ་མཚམས་ཆུ་ཡིས་ཕྱེ་ཟེར་ནས། ཁོ་རང་མདོ་ཁམས་ཀྱི་ས་སྐྱའི་དབྱེ་མཚམས་དེ་ཕྱེད་ཀ་ལྷག་ག་དེར་སྡོམ་ཚིག་དེ་བརྒྱབ་འདུག་བ། དངོས་གནས་རེད་བ། ང་ཚོ་གནའ་སྔ་མོ་ས་མཚམས་འདྲ་བ་ཅིག་རྒྱ་གར་ཡིན་ན་གྲོང་པ་ཕན་ཚུན་གཅིག་ཕྱེ་དུས། ལྷ་རབ་བྱུང་ན་ཆུ་འདྲ་བ་ཅིག་གིས་ཕར་ནང་ཚུར་ནང་བྱས། དེ་མིན་ན་རི་རྒྱུད་འདྲ་བ་ཅིག་གིས་མཚམས་བཅད་ནས་ཕར་ཚུར་ཕྱེ་ན་མ་གཏོགས་ཀྱི་གཞན་དག་ཏོག་ཙམ་ཁག་པོ་ཡོད་རེད་བ། བྱས་ཙང་ཆུ་བཞི་དང་སྒང་དྲུག་ཟེར་ནས་ད་ཁོ་དབྱེ་བ་ཕྱེ་དགོས་ཀྱི་རེད་བ། སྒང་རེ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 ། དེ་ཚོ་དེ་ཕྱེ་སྟངས་དེ་ཨ་ནི་ཆུ་དང་རི་རྒྱུད་དེ་ཚོ་གིས་ཕྱེ་དགོས་ཡོད་ཟེར། དེ་ཁོ་རང་སྲིད་པ་གི་ཤ་ཡི་བསྐོས་སྟངས་ཅིག་རེད་ཟེར། ད་ཆུ་དང་རི་རྒྱུད་དེ་ཚོ་དེ་སྲིད་པ་ཆགས་ནས་ཡོད་ཡིན་ཙང་ཁོ་རང་ཚོ་གི་ཕན་ཆད་ཚུན་ཆད་ཀྱི་དབྱེ་བ་ཕྱེ་གི་ཡོད་རེད་ཟེར་གི་ཡོད་རེད་བ། རྒྱ་གར་ལྷོ་དང་བྱང་ཕྱེ་དུས་ཡང་རི་རྒྱུད་ག་རེ་ཡིན་ན་གཅིག་ཕྱེ་གི་རེད་ཟེར་ནས་རྒན་ཐུབ་བསྟན་མཆོག་གྲུབ་ཡིན་ན་གཅིག་གསུངས་མི་འདུག་གང་ལྟར་རི་རྒྱུད་དང་ཆུ་རྒྱུད་གཅིག་གིས་ཕྱེ་དགོས་ཡོད་རེད། མཚམས་འདི་དེ་ལ་བཟུང་ནས། མི་འདྲ་ཆགས་དེ་དཔེ་ཡག་པོ་རེད། ད་མདོ་ཁམས་ཀྱི་ས་སྐྱ་འདྲ་བོ་ཅིག་མི་སྡེ་ཆགས་སྟངས་འདྲ་བོ་ཅིག་དགོས་ཀྱི་ཡོད་ན། མི་འདྲ་ཆགས་ལ་ཡར་ཁུངས་གཏུགས་པ་ཡིན་ན་དགའ་རོགས་ལོ་རྒྱུས་རྙིང་པ་ཅིག་ལ་ཁུངས་གཏུགས་ཡོད་པའི་གི་ཚོར་སྣང་ལོས་ཡ་འདྲ་བོ་ཅིག་འདུག་སྤྱིར་བཏང་གི་ཆུ་ཡི་སྒང་དྲུག་གི་ས་ཆའི་ཆགས་སྟངས་དང་མི་སྡེ་ཆགས་སྟངས་དེ་ཚོ་དེ་ཞིབ་འཇུག་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཐོག་མར་འགོ་བཙུགས་ས་དེ་ཁོ་སྟབས་བདེ་བོ་ཅིག་ནས་འགོ་བཙུགས་ནས་ནི་ཕར་རྒྱ་ཆེ་ས་དང་རྒྱང་རིང་སར་འགྲོ་དགོས་རེད་བ། འོ་དེ་ཡིན་དུས་ཐོག་མའི་འགོ་བཙུགས་ས་འདྲ་བོ་དེ་ཆུ་ཡི་སྒང་དྲུག་གི་དེབ་དང་པོ་གཉིས་པ་ཟེར་ཡོད་མི་དེ་གི་དེབ་དང་པོ་ནང་དེ་ར་ལས་ཡོད་རེད། དེ་ཕལ་ཆེར་ལྟ་བདེ་བོ་ཡོད་ཀྱི་རེད། དེ་ནས་གང་ལ་གང་འཚམ་གྱི་བཤད་སྟངས་ཀྱི་ཁོང་དུ་ཆུད་དགོས་རེད་བ། ད་དེ་འགྲིག་འདུག་དང་མི་འདུག་ལོ་རྒྱུས་དང་མཐུན་འདུག་དང་མི་འདུག་ད་དེ་ནས་ཕར་འཛུལ་དགོས་རེད་བ། ལོ་རྒྱུས་རྙིང་པ་ནང་ལོགས་ལ་ཕར་འཛུལ་བ་ཡིན་ན། ལྟ་ས་ཡག་ཤོས་གཅིག་ད་ད་ལྟ་བཙན་པོ་ནོ་མན་ཡན་གྱི་རྒྱལ་རབས་དེ་ཡིན་རྒྱུ་རེད་བསམ་གྱི་འདུག་རྒྱལ་རབས་ག་རེ་ཟེར། འཛམ་གླིང་རྒྱས་བཤད་དེ། བཙན་པོ་ནོ་མན་ཡན་ཕྱི་ལོ་1789་ལོར་འཁྲུངས་འདུག་བ། ཁོང་གིས་འཛམ་གླིང་རྒྱས་བཤད་དེ་བརྩམས་ཡག་གི་དོན་དག་ལ་ས་ཆ་ག་ས་ག་ལ་ཞབས་ཀྱིས་བཅགས་ནས་ཕེབས་ཡོད་རེད་བ། བྱས་ཙང་ཐག་རིང་གི་ཨ་མཆོག་བྱ་མཐོང་ལས་ཐག་ཉེ་བོ་ཟེར་ན་མི་འདུག་དངོས་སུ་ས་ཆ་དེ་ལ་ཡུལ་དངོས་ལ་ཕྱིན་ནས་བྲིས་བཞག་པ་དེ་འདྲ་གི་མ་རེད། དེ་ནས་ཀཿཐོག་སི་ཏུ་གི་དབུས་གཙང་གནས་ཡིག་དེ་ཚོ་ལ་བལྟས་ཡ་ཡིན་ན་ཡང་དབུས་གཙང་གཅིག་པོ་གས་མ་རེད། དེའི་ནང་ལོགས་ལ་ཁམས་ཁུལ་གྱི་ས་ཆ་གི་ཆགས་སྟངས་དང་མི་སྡེ་ཆགས་སྟངས་དང་དགོན་པ་ཆགས་སྟངས་དང་དཔོན་པོ་སུ་ཡོད་མེད་དེ་ཚོ་སྐོར་ལ་གང་ལ་གང་འཚམ་གསལ་པོ་ཡོད་རེད། གཙོ་བོ་ཁོ་རང་འགྲོ་བའི་སྐབས་དེ་ག་རང་གི་གནས་སྟངས་ཤེས་ཀྱི་ཡོད་རེད་དེ། དེ་དང་འབྲེལ་ནས་ལོ་རྒྱུས་གང་ལ་གང་འཚམ་ཁོ་རང་གང་རྙེད་པ་རག་པ་དེ་བྲིས་ཡོད་རེད་བ། ཀཿཐོག་སི་ཏུ་ཡིན་ན་ཕྱི་ལོ་1888 89དེ་འདྲ་ཅིག་ལ་འཁྲུངས་ཡོད་རེད་བ། ད་དེ་ནས་ཡར་ཡར་འཛུལ་ནས་ད་ཡར་ཡར་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དེ་ནས་རླངས་ཀྱི་པོ་ཏི་བསེ་རུ་དེ་རུས་རྒྱུད་ཀྱི་ཆ་ནས་བྱས་པ་ཡིན་ན་རླངས་ཀྱི་རུས་རྒྱུད་བཤད་བསྡད་ཀྱི་ཡོད་རེད། ཁོ་རླངས་ཀྱི་ལོ་རྒྱུས་དང་རླངས་ཀྱི་རུས་མཛོད་འདྲ་བོ་ཅིག་རེད། དེའི་ནང་ལོགས་ལ་ཁམས་ཁུལ་གྱི་ས་ཆ་གི་མིང་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ཡིན་ན་ཡང་ཡ་མཚན་པ་ཅིག་ག་རེ་རེད་ཟེར་ན་ཆུ་བཞི་སྒང་དྲུག་དེ་ཐ་སྙད་ག་བ་ཡོད་དེ་ཆུ་དྲུག་སྒང་ལྔ་དང་སྒང་གསུམ་དང་སྒང་བཞི་དང་ཁམས་གསུམ་དང་དེ་འདྲའི་གི་ཐ་སྙད་ཕལ་ཆེར་ཡོད་མ་རེད། དངོས་གནས་བྱས་ན་རླངས་ཨ་མྱེས་བྱང་ཆུབ་འདྲེ་བཀོལ་ཁོ་རང་གིས་བརྩམས་པ་ཡིན་ཟེར་གྱི་ཡོད་རེད་བ། རླངས་ཀྱི་པོ་ཏི་བསེ་རུ་དངོས་གནས་དེ། ད་ལྟ་དེབ་ཆེན་པོ་དེ་གི་ནང་ལོགས་ལ་ཚན་པ་ཁ་ཤས་འདུག་བ། ད་ཡི་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་བཀའ་ཆེམས་ཟེར་དེ་ཁོ་རང་ཁོ་རང་གིས་བྲིས་བཞག་པའི་གི་དེབ་ཅིག་རེད། དེ་ལ་རླངས་པོ་ཏི་བསེ་རུ་ལབ་གི་མ་རེད་བ། ད་དེའི་མགོ་ལྟར་ལ་ཚན་པ་ཁ་ཤས་ཡོད་པའི་ནང་ལོགས་ནས་ཨ་མྱེས་བྱང་ཆུབ་འདྲེ་བཀོལ་གྱིས་གསུངས་བཞག་པ་དེ་ལ་ཟེར་གྱི་ཡོད་རེད་བ། དེའི་གི་ནང་ལོགས་ལ་སྟོད་རྒྱ་གར་ནས་སྨད་རྒྱ་ནག་གི་བར་གྱི་ས་ཆ་ཚང་མ་གི་བདག་པོ་དེ་ཁོ་རང་ཡིན་པའི་བཟོ་འདྲ་ཅིག་བྲིས་ཡོད་རེད་བ། ལྷག་པར་དུ་ཁམས་ཀྱི་ས་ཆ་མང་པོ་ཞེ་པོ་ཅིག་གི་མིང་བཏོན་ཡོད་རེད། རྟ་རྒྱ་འཇང་གསུམ་ཟེར་ནས་ན་འཛི་སྐད་གཡུ་གསུམ་ཟེར་བའི་བཟོ་འདྲ་བོ་དང་གནས་དྲུག་ཟླ་ངོམ་ཟེར་བའི་བཟོ་འདྲ་བོ། དེ་ཚོ་ཚང་མ་དེ་ལུང་པ་དེ་དང་དེ་གི་སྐབས་དེ་དུས་ཀྱི་དཔོན་པོ་དེ་དང་དེ་གི་ངག་ལས་ཕུད་སོང་ཟེར། མི་གི་མིང་དང་ས་ཆ་གི་མིང་དང་ཞེ་པོ་ཅིག་རྒྱས་པོ་ཡོད་རེད། ཡིན་ན་ཡང་ཆུ་བཞི་སྒང་དྲུག་དང་ཆུ་དྲུག་སྒང་ལྔ་དང་འདི་འདྲའི་གི་ཐ་སྙད་ཅི་ཡང་མི་འདུག་ཨ། རླངས་པོ་ཏི་བསེ་རུ་དེ་ཨ་མྱེས་བྱང་ཆུབ་འདྲེ་བཀོལ་ཁོ་རང་གིས་རྩོམ་པའི་དབང་དུ་བྱས་པ་ཡིན་ན། ཕལ་ཆེར་དུས་རབས་9་པ་དང་10་པ་ནང་ལོགས་ལ་འཁེལ་གྱི་ཡོད་པའི་ཚོད་རེད། ལོ་ཚིགས་ཏན་ཏན་ཅིག་སུ་གཅིག་གིས་རག་གི་ཡོད་མ་རེད། ད་ལྟ་ལོ་རྒྱུས་མཁས་པ་ཀཿཐོག་ཚེ་དབང་རིག་འཛིན་གྱིས་ཚོད་དཔག་ཟེར་ན་མི་འདུག་གོང་བསྒྲིགས་ནས་ལྟ་སྟངས་བལྟས་ཡ་ཡིན་ན་ཨ་མྱེས་བྱང་ཆུབ་འདྲེ་བཀོལ་དེ་དུས་རབས་9་པའི་སྨད་དང་10་པའི་སྟོད་ཀྱི་མི་ཅིག་ཆགས་དགོས་ཀྱི་ཡོད་རེད། གླང་དར་མ་གི་སྲས་འོད་སྲུང་དང་ཡུམ་བརྟན་ཟེར་གཉིས་ཡོད་རེད་བ། འོ་ཁོ་གཉིས་ཀྱི་སྐུ་ཚེ་སྨད་ཙམ་ནས་ད་ཁོ་ཚོ་གི་བུ་དེ་ཚོ་གི་དུས་སྐབས་འདྲ་བོ་ཅིག་ལ་ཡིན་དགོས་པའི་བཟོ་ཅིག་གསུང་གི་འདུག་གང་ལྟར་དེ་འདྲ་ཅིག་རེད། ད་ཕྱིས་སུ་སྤྲེའུ་གི་ལག་པ་ལ་ཁྱོན་ནས་བསྡད་མེད་ཡིན་ཙང་། ཏོག་ཙམ་ཏོག་ཙམ་ལག་པ་འཆང་ཡོད་སྲིད་པ་རེད་དེ། བརྒྱ་ཆ་ནས་བགོས་པ་ཡིན་ན། ད་70 80་ཅིག་རང་འཇགས་བསྡད་ཡོད་རྒྱུ་རེད་བསམ་གྱི་འདུག་ད་ལྟ་ན་ངས་ལོ་རྒྱུས་ཀྱི་དེབ་དེ་ཚོ་སྐོར་དེ་བཤད་ཡ་དེ་ཏོག་ཙམ་མང་བོ་འདྲ་བོ་ཆགས་འགྲོ་དགོས་ས་རེད། ད་དེ་གཅིག་བྱས་ན་སྐྱོན་ཆེ་ཟེར་གྱི་ཡོད་རྒྱུ་མ་རེད་བསམ་གྱི་འདུག་ཕྱི་རྒྱལ་གྱི་པོ་ཧྥེ་སར་ཟེར་ཡ། སློབ་དཔོན་ཆེན་མོ་ཟེར་གི་མ་རེད། དགེ་རྒན་ཆེན་མོ་ཟེར་གི་རེད། ག་རེ་དེ་ཚོ་འདྲ་བོ་ཡིན་ན། སློབ་ཕྲུག་དེ་ཚོ་ལ་མར་བསླབ་དུས། བརྗོད་གཞི་ག་འདྲ་དང་འབྲེལ་བའི་གི་བཀའ་འདྲི་འདྲ་བོ་ཞུ་བ་ཡིན་ན། དེབ་དེ་འདྲ་དེ་འདྲ་དེ་ཀློག་དགོས་རེད་ཟེར། ས་ཆ་དེ་འདྲ་དེ་འདྲ་ཅིག་འགྲོ་དགོས་རེད་ཟེར་ཡ་དང་། འདི་འདྲ་འདི་འདྲ་ཅིག་དོ་སྣང་བྱེད་དགོས་རེད་ཟེར་གྱི་མ་གཏོགས་གི། རྡོག་རྡོག་ཅིག་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་བསླབ་ཡག་གི་ལུགས་སྲོལ་དེ་མི་འདུག་ཨ། དེ་བསླབ་རྒྱུ་ཡོད་མ་རེད་ཟེར་གི་ཡོད་རེད། ཁོ་རང་ཚོ་གི་ལབ་སྟངས་འདྲ་བོ་དེ། ག་རེ་ཟེར་ན། འདི་འདྲ་འདི་འདྲ་རེད། འདི་འདྲ་འདི་འདྲ་མ་རེད་ཟེར་ནས་ཁོ་ཚང་མ་བཤད་བཞག་པ་ཡིན་ན། གཅིག་བྱས་ན་དགེ་ཕྲུག་དེ་གིས་དེབ་གཅིག་ཡང་མ་ཀློག་པ་བྱས་ནས་དེ་ག་རང་བྲིས་བཞག་ཡག་གི་ཉེན་ཁ་ཡོད་རེད་ཟེར། དེ་ཡིན་པ་ཡིན་ན་དེ་ཐབས་སྐྱོ་བོ་ཞེ་པོ་ཆགས་པ་རེད་ཟེར། གཉིས་པ་དེ། དེ་དགེ་ཕྲུག་དེ་བྲིས་པ་ཡིན་ན་ཡང་དགེ་ཕྲུག་དེ་དྲུང་ཡིག་ཙམ་ཅིག་ཆགས་པ་རེད་མ་གཏོགས་ཀྱི་རྩོམ་པ་པོ་ཆགས་ཡོད་མ་རེད་ཟེར། ང་ཚོ་རྗེ་རིན་པོ་ཆེའི་གསུང་རྩོམ་གསུང་འབུམ་དེ་ཚོ་ལྟ་ཡོང་དུས་སྐབས་ལ་ཡི་གེ་པ་ནི་ནམ་མཁའ་དཔལ་ལོ་ཟེར་བ་དེ་འདྲ་ཡོད་རེད་བ། ཁོ་ཡི་གེ་འབྲི་མཁན། འོ་དེ་བཟོ་འདྲ་བ་བྱས་ནས་དགེ་ཕྲུག་དེ་གང་བྲིས་པ་དེ་ཁོ་རང་ཡི་གེ་པ་ནི་ནམ་མཁའ་དཔལ་ཆགས་འགྲོ་བ་རེད་མ་གཏོགས་ཀྱི་རྩོམ་པ་པོ་དངོས་གནས་འདི་ཆགས་ཀྱི་ཡོད་མ་རེད་ཟེར། བྱས་ཙང་འདི་འདི་ཀློག་དགོས་རེད་ཟེར་ནས་ལོ་རྒྱུས་དེབ་ཐེར་དང་ཨ་ནི་ཁ་ཤས་ཡུལ་དངོས་ལ་འགྲོ་དགོས་ཡ་དང་བཅར་འདྲི་ཞུ་དགོས་ས་གི་མི་ཡིན་ན་རེད། ག་འདྲ་ཅིག་ཡིན་ན་ཡང་ད་ཁོ་ལོ་རྒྱུས་འདྲ་བོ་ཅིག་ལྟ་གི་ཡོད་པ་ཡིན་ན་ཁོ་ཁུངས་སྐྱེལ་བྱེད་ཡ་ལ་ཆ་རྐྱེན་ར་མང་པོ་ཞེ་པོ་ཡོད་རེད་བ། ཡིག་ཆ་གཅིག་པོ་མ་རེད་བ། དངོས་པོའི་དཔང་རྟགས་དང་མི་སྣ་དང་ཡུལ་དངོས་དང་མང་པོ་ཡོད་བ། འོ་དེ་ཚོ་ཚང་མ་ལམ་སྟོན་འདི་གཅིག་རེད་ཟེར། དེ་ནས་སོ་སོ་གིས་བལྟས་ནས་སོ་སོ་གི་ངེས་པ་རྙེད་ཡོང་དུས་བྲིས་པ་ཡིན་ན་ད་དེ་རྩོམ་པ་པོ་རྣམ་དཔྱོད་ཀྱི་བདག་དབང་ཚང་མ་འདི་སོ་སོ་རང་བདག་གི་རེད་ཟེར། ཁོ་ཚོ་གི་དེ་འདྲའི་གི་ལབ་ཡག་གི་ལུགས་སྲོལ་ཅིག་འདུག་ང་རང་ཚོ་བོད་པ་གི་དཔེ་ཆ་ཁྲིད་མཁན་དེ་ཚོ་ཡིན་ན། དཔེ་ཁྲིད་གནང་མཁན་ཁ་ཤས་ཀྱིས་དེ་གསུངས་གི་འདུག་དགེ་ཕྲུག་དཔེ་ཆ་ཁྲིད་དུས་དོགས་པ་ལུང་པ་གོ་བསླངས་ནས་ཐག་གཅོད་བྱས་མེད་པ་བཞག་ཡོད་རེད། རྩོད་པ་རྒྱབ་ཅིང་། ད་གཞན་དག་ཆབ་སྲིད་འདྲ་བོ་དང་དཔལ་འབྱོར་དོན་དག་འདྲ་བྱས་ན་འཛིང་ཁ་གཏོང་ནས་ཁོ་རྒྱག་རེས་རྒྱབ་བཅུག་ས་གི་བཟོ་འདྲ་བྱས་ནས། ཆོས་ཀྱི་ཐོག་ལ་དེ་འདྲའི་གི་གལ་ཡོད་མ་རེད་བ། གང་ལྟར་འགལ་འདུ་ག་ཚོད་ཡོད་པ་དང་དོགས་པ་ལུང་པ་ཁོ་ཡར་བསླངས་ནས་མཚམས་བཞག་འགྲོ་རྒྱུ་ཅིག་ཡོད་རེད་བ། འོ་དེ་ཚོ་དེ་ངས་གནད་འགག་ཅིག་ཡོད་ས་རེད་བསམ་གི་འདུག་དེ་མིན་ན་དགེ་རྒན་གྱི་གཅིག་རེད་གཉིས་མ་རེད་ཟེར་ན་ཆོས་ཕྱོགས་ཀྱི་ཐོག་ནས་དགེ་རྒན་ཟེར་ཡ་དེ་ཞེ་པོ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། དད་པ་དང་ཡིད་ཆེས། དེ་ག་རང་ཐག་བཅད་ནས་སོ་སོ་གི་དེ་ལས་ལྷག་པའི་ཕར་ཆོད་ནས་མ་སོང་བ་ཡིན་ན་དཔེ་ཆ་ཤེས་ཀྱི་མ་རེད་ཟེར་ནས། འོ་ང་ཚོ་རྒན་དེ་ཚོ་ཡིན་ན་དེ་འདྲའི་སོང་ནས་དོགས་པ་ལུང་པ་གོ་བསླངས་རྒྱག་རྒྱག་གི་རེད། དཔེ་ཆ་འདི་ལྟོས་འདི་ལྟོས་ཟེར་ཡག་ལུགས་སྲོལ་དེ་ཞེ་དྲག་ཡོད་མ་རེད་ཁོ། གདན་ས་གྲྭ་ཚང་ཡིན་ན་དཔེ་ཆ་ལྟ་རྒྱུ་གཅིག་རང་འདྲ་ཅིག་གཏན་འཁེལ་དེ་ཡོད་རེད་བ། མང་ན་གཉིས། སོ་སོ་གྲྭ་ཚང་གི་ཡིག་ཆ་དེ་ལྟ། དེ་ཁ་ལ་རྗེ་རིན་པོ་ཆེ་དེ་ལྟོས་ཟེར་ཡག་འདྲ་བ་ཅིག་མ་གཏོགས་ཀྱི་མང་པོ་ཅིག་ལ་ལྟོས་ཟེར་ཡག་གི་ལུགས་སྲོལ་དེ་སྔོན་མ་ཡིན་ན་ཞེ་དྲག་ཡོད་མ་རེད་བ། དཔེ་ཆ་ཞེ་པོ་རྒྱུས་སྟོན་བྱེད་ཡོང་ཡ་གལ་ཡོད་མ་རེད་དེ། ཁོ་ཐག་གཅོད་འདྲ་བ་དེ་མ་བྱས་པ་བྱས་ནས་རེད་མ་རེད་ཀྱི་ཐག་གཅོད་དེ་མ་བྱས་པ་བྱས་ནས། དོགས་པ་ལུང་པ་གོ་བསླངས་ཏེ་བཞག་བཞག་ཡོད་རེད། འོ་དེ་ཚོ་ཡང་ཏོག་ཙམ་ཁྱད་པར་འདྲ་ཡོང་ཡིན་ས་རེད་བསམ་གི་འདུག་ཨ་ནི་ང་འདྲ་ཅིག་ཆ་མཚོན་པ་ཡིན་ན་འདི་རེད་འདི་མ་རེད་ཟེར་ནས་ཅིག་རྡོག་རྡོག་བཤད་དགོས་ན་དེ་བཤད་ཡ་མེད། དེ་ཚད་གཞི་འདྲ་དེ་སླེབས་མི་འདུག་དེ་ནས་མདོ་ཁམས་ཟེར་འདི་སྐོར་ལ་ཏོག་ཙམ་ཅིག་ཞུས་ན་བསམ་སོང་། ག་རེ་ཟེར་ན་དེང་སང་མདོ་ཁམས་ཟེར་དེ་གི་ཐ་སྙད་དེ་གི་ཐོག་ལ་འགྲེལ་བཤད་རྒྱག་མཁན་ཁ་ཤས་ཡོད་བཟོ་འདྲ་འདུག་ཁ་ཤས་ཅིག་གིས་གནའ་སྔ་མོ་གི་ལོ་རྒྱུས་ཀྱི་བརྒྱུད་རིམ་འདྲ་བོ་དེ་གཟིགས་ཕལ་ཆེར་ཡོད་ས་མ་རེད་བསམ་ས་དེ་འདྲ་འདུག་རྩ་བའི་ཐ་སྙད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་དུས་རབས་དང་སྤྱི་ཚོགས་ལ་བསྟུན་ནས་འཕོ་འགྱུར་འགྲོ་གི་ཡོད་རེད། ཁྱབ་ཁོངས་འདི་རྒྱ་ཆེ་ཆུང་འགྲོ་གི་ཡོད་རེད། ཡོད་པ་མེད་པ་ཆགས་འགྲོ་ཡ་དེ་འདྲ་ཡོད་རེད། ཡིན་ན་ཡང་ཁོ་ལོ་རྒྱུས་ཀྱི་བརྒྱུད་རིམ་འདྲ་བོ་དེ་ཡང་གནད་འགག་འདྲ་བོ་ཅིག་ཆགས་ཡོད་ས་རེད་བསམ། མདོ་ཁམས་ཟེར་ཡ་དེ་བོད་བཙན་པོའི་སྐབས་ནས་ཡོད་བསྡད་པའི་ཐ་སྙད་ཅིག་རེད་འདུག་བ། དེ་ཙང་སྐབས་དེ་དུས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་མདོ་ཁམས་ཟེར་ཡ་དེ་ཁམས་དང་ཨ་མདོ་བསྡོམས་པའི་མིང་ཡང་མ་རེད་ལ། ཁམས་ཀྱི་མིང་ཡང་མ་རེད། ཨ་མདོ་གི་མིང་ཡང་མ་རེད། དེང་སང་དབང་དུ་བྱས་པའི་གི་ཁམས་དང་ཨ་མདོ་གང་གི་ཡང་མིང་ཆགས་ཀྱི་ཡོད་མ་རེད། ཁོ་རང་ཁོ་རང་ལུང་པ་ཆུང་ཆུང་ཅིག་གི་མིང་རེད་འདུག་ནི་གོང་དུ་ཞུས་ཡིན་པ་བཀའ་ཆེམས་ཀ་ཁོལ་མ་དེ་ཚོ་ནང་སྨད་ཁམས་གསུམ་ཟེར་གྱི་ཡོང་གི་རེད་ཟེར་ཡ་གི་སྨད་ཁམས་གསུམ་གྱི་འགྲེལ་བཤད་དེ་ མ་འདྲ་བ་གསུམ་ཙམ་ཅིག་ཡོང་བསྡད་ཀྱི་འདུག་ལོ་རྒྱུས་མཁས་པ་ཕལ་ཆེ་བ་གིས་དེ་ལ་འགྲེལ་བཤད་འདྲ་བོ་ག་ཡོད་རེད་ཟེར་ན། མདོ་ཁམས་ལ་སྨར་ཁམས་བཏགས་པ་ཁམས་གཅིག་ཙོང་ཁ་ལ་བྱེ་ཐང་བཏགས་པ་ཁམས་གཅིག་མདོ་སྨད་ལ་གཡེར་མོ་ཐང་བཏགས་པ་ཁམས་གཅིག་དེ་གི་ཁམས་གསུམ་དེ་སྨད་ཁམས་གསུམ་ཟེར་དེ་ཡིན་ཟེར་ནས་དེ་ངོས་འཛིན་བྱེད་ཀྱི་འདུག་བ། བྱས་ཙང་དེ་ག་དུས་བཏགས་ཡོད་མེད་དེ་ཞིབ་ཕྲ་གི་ལོ་ཚིགས་འདྲ་བོ་མི་འདུག་སྟེ། ད་ཁྲི་སྲོང་ལྡེ་བཙན་གྱི་གཡས་གཡོན་ལ་སྨད་ལ་ཁམས་མང་པོ་རྒྱ་སྐྱེས་པ་ཡིན་ཟེར་ཡོད་རེད་བ། བདེ་ཁམས་དང་བློན་ཁམས་དང་། དེ་འདྲའི་གི་སྐབས་སུ་ཡིན་སྲིད་པ་རེད། ད་གང་ལྟར་ཡིན་ན་མིན་ན། ད་ལྟ་གི་ཁམས་གསུམ་དེ་བཤད་སྟངས་དེ་བཤད་ཡོང་དུས་སྐབས་དེའི་ཚེ་དེའི་དུས་མདོ་ཁམས་ཟེར་དེ་ལུང་པ་ཆུང་ཆུང་ཅིག་ཡིན་པ་གོ་གི་འདུག་བ། མདོ་ཁམས་ལ་སྨར་ཁམས་བཏགས་ནས་ཁམས་གཅིག་བཟོས་པ་རེད། དེ་གི་ཁམས་དེ་དེང་སང་ཡིན་ན་མངའ་སྡེ་འདྲ་བོ་དང་ཞིང་ཆེན་འདྲ་བོ་དང་ད་གང་ལྟར་སྲིད་འཛིན་གྱི་ས་ཁོངས་གཅིག་གི་ཁྱབ་ཚད་ཀྱི་སྟེང་ལ་ཕབ་ཡོང་གི་ཡོད་རེད་བ། བྱས་ཙང་མདོ་ཁམས་ལ་སྨར་ཁམས་ཕར་བཏགས་ནས་སྣོན་ནས་སྦྱར་ནས་ཁམས་གཅིག་བཟོས་རེད་ཟེར་ཡོང་དུས། སྐབས་དེ་དུས་མདོ་ཁམས་དང་སྨར་ཁམས་གཉིས་ཡང་ལོགས་ཀ་ཡིན་པའི་གི་རྣམ་པ་བསྟན་གྱི་ཡོད་རེད་བ། སྡེ་དགེ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་ཡིན་ན་སྨར་ཁམས་ལབ་མི་འདུག་དེ་ལ་སྨད་ཁམས་ལབ་ཀྱི་འདུག་ས་མ་བཏགས་སྨ་ད་བཞག་སྨད། གང་ལྟར་སྨད་ཁམས་ཡིན་ན་འདྲ་སྨར་ཁམས་ཡིན་ན་འདྲ་དེ་དང་མདོ་ཁམས་གཉིས་དེ་ལོགས་ཀ་ཡིན་པ་དེ་དེ་ཧ་གོ་གི་ཡོད་རེད། དེ་ཁམས་གཅིག་རེད། དེ་ནས་མདོ་སྨད་ལ་གཡེར་མོ་ཐང་བཏགས་པ་ཁམས་གཅིག་ལབ་དུས། མདོ་སྨད་དང་མདོ་ཁམས་གཉིས་སྐབས་དེ་དུས་ལོགས་ཀ་རེད་འདུག་བ། མདོ་ཁམས་དེ་ཁམས་གཅིག་རེད་ཤག་མདོ་སྨད་དང་གཡེར་མོ་ཐང་གཉིས་དེ་ཡང་ཁམས་གཉིས་པ་དེ་རེད་འདུག་བ། ཙོང་ཁ་ལ་བྱེ་ཐང་བཏགས་པ་ཁམས་གཅིག་ཟེར། ཙོང་ཁ་དང་བྱེ་ཐང་གཉིས་གཅིག་ཚུར་བསྡོམས་ནས་ཁམས་གཅིག་བཟོས་པ་རེད་ཟེར་ཡོང་དུས། དེ་ཚོ་དེ་ཐོག་མའི་ཆ་ལ་ལོགས་ཀ་ལོགས་ཀ་ལོགས་ཀ་ཡིན་པ་དེ་གསལ་ཡོང་གི་འདུག་བ། དེ་ལྟར་དེ་ཡིན་དུས་མདོ་ཁམས་ཟེར་ཡ་དེ་སྲིད་པ་ཆགས་ནས་བཟུང་སྟེ་ཆུ་བཞི་སྒང་དྲུག་གི་མིང་ཡིན་པའི་བཟོ་འདྲ་བཤད་བསྡད་མཁན་གཅིག་དང་། ཡང་མདོ་ཁམས་ཟེར་ཡ་དེ་སྲིད་པ་ཆགས་ནས་ཁམས་དང་ཨ་མདོ་གཉིས་ཚུར་བསྡོམས་བཞག་པའི་མིང་རེད་ཟེར་ནས་འགྲེལ་བཤད་བརྒྱབ་བསྡད་ཡ་ཅིག་གཉིས་ཡོང་གི་འདུག་བ། འོ་དེ་གཉིས་ཀ་གི་ད་ལྟ་གི་ལུང་དེ་ཚོ་ལོ་རྒྱུས་རྙིང་པ་ནང་ཡོད་བསྡད་པ་གི་ལུང་དེ་ཚོ་ལ་དགོངས་པ་ཅིག་བཞེས་དགོས་ཡ་དེ་གནད་འགག་རེད་ཤག་ཟེར། ད་གནའ་སྔ་མོ་དེ་འདྲས་རེད་དེ་ད་ལྟའི་ཆ་ལ་དེ་འདྲས་ཅིག་གོ་དགོས་ཀྱི་རེད། དེ་འདྲས་གོ་ཡག་གི་ཆེད་དུ་མིང་དེ་བཟོས་པ་རེད་ཟེར་ནས་ཁོང་འདྲ་ཅིག་ཅི་ཡ་ཡོད་པ་ཡིན་ན་ཡང་ཁོ་དེ་གོ་དགོས་ཡ་ཅིག་སྤྱིར་བཏང་གི་རྣམ་གཞག་མང་པོ་ཅིག་མི་གིས་ཕར་བཟོས་ནས་གཏན་ལ་ཕབ་ཀྱི་འདུག་རེད་བ། བྱས་ཙང་དེ་འདྲས་ཀྱི་གཏན་ལ་ཕབ་ཀྱི་འདུག་ཅིག་ཡོད་ན་དེ་ནས་བཟུང་སྟེ་ད་དེ་གོ་དགོས་ཀྱི་རེད་ཟེར་ཅིག་ཡོང་གི་རེད་བ། ཨའིན་སི་ཊིན་ཡིན་ན་ཅི་ཅིག་གི་སྒྲུང་ཅིག་བཤད་ཡོད་རེད་བ། སྤྱིར་བཏང་བྱས་པ་ཡིན་ན་ཚན་རིག་དེ་ཚོ་དེ་ལོ་200 300་ཅིག་གི་ནང་ལོགས་ལ་ཞེ་པོ་གི་འཕོ་འགྱུར་འགྲོ་གི་ཡོད་རེད་བ། ཡིན་ན་ཡང་ཐ་སྙད་མང་པོ་ཅིག་རང་འཇགས་བསྡད་བཞག་གི་ཡོད་རེད་བ། དགེ་ཕྲུག་ཅིག་གིས་དྲིས་པ་རེད་ཟེར་གི་འདུག་བ། ཚན་རིག་འགྱུར་བ་དེ་འདྲ་ཅིག་འགྲོ་ཡོད་རེད། སྔོན་མ་གི་ངོས་འཛིན་བྱེད་སྟངས་དང་ད་ལྟ་ངོས་འཛིན་བྱེད་སྟངས་རྦད་དེ་གནམ་ས་ལྟར་འགྱུར་བ་ཕྱིན་ཡོད་རེད་བ། སློབ་གྲྭ་གི་ཡིག་ཚད་ཀྱི་དྲི་བ་དེ་ཚོ་ནང་མིང་དེ་ཚོ་རང་འཇགས་བྲིས་ཀྱི་འདུག་ཐ་སྙད་དེ་ཚོ་རང་འཇགས་ལབ་ཀྱི་འདུག་ནི་ག་རེ་རེད་ཟེར། དགེ་རྒན་ཡར་དྲིས་དུས་དགེ་རྒན་དེ་གིས་འོ་དེ་ག་རེད་ཟེར། ཚན་རིག་འགྱུར་བ་ཕྱིན་ནས་སྔོན་མ་གི་ངོས་འཛིན་དང་ད་ལྟ་ངོས་འཛིན་བྱེད་སྟངས་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད་ཟེར། དེ་བདེན་པ་རེད་ཟེར། ཨ་ནི་ཐ་སྙད་དེ་ཚོ་རང་འཇགས་བེད་སྤྱོད་བཏང་གི་ཡོད་པ་དེ་བདེན་པ་རེད་ཟེར། ཡིན་ན་ཡང་མ་འདྲ་བ་གཅིག་ཡོད་རེད། དེ་ག་རེད་ཟེར་ན། དྲི་བ་དེ་ཚོ་གི་ལན་དེ་ལོགས་ཀ་རྒྱག་དགོས་རེད་ད་ཟེར། དྲི་བའི་ནང་ལོགས་ཀྱི་ཐ་སྙད་དེ་གི་གནའ་སྔ་མོ་གི་ཐ་སྙད་ཡིན་པ་ཡིན་ན་ཡང་ལན་དེ་རྒྱབ་དུས། གནའ་སྔ་མོ་གི་ལན་དེ་བརྒྱབ་ན་ཏག་ཏག་བསྡད་གི་ཡོད་ས་མ་རེད་བ། དཔེར་ན་ཨེ་ཊམ་ཟེར་དུས་གནའ་སྔ་མོ་ཡིན་ན་རྡུལ་གྱི་ནང་ལོགས་ནས་ཆུང་ཤོས་རེད་ཟེར་ལན་རྒྱབ་ཡོད་ན་འགྲིག་ཡོད་ས་རེད་བ། ད་ཕྱིས་སུ་ཨེ་ཊམ་ཟེར་ཡང་ཐ་སྙད་བསྡད་ཡོད་རེད་དེ། དེ་རྡུལ་གྱི་ནང་ལོགས་ཆུང་ཤོས་རེད་ཟེར་ལན་རྒྱབ་པ་ཡིན་ན་ལན་ཐུབ་ཡོད་ས་མ་རེད་བ། འོ་དེ་བཟོ་འདྲ་བྱེད་དུས་ཁོ་ཐ་སྙད་ཁོ་རང་སྔོན་མ་དེ་འདྲ་རེད་དེ་ད་ལྟ་འདི་འདྲའི་གོ་དགོས་རེད་ཟེར་ཡ་གི་དབྱེ་མཚམས་ཅིག་ཡོད་ན་དེ་རེད་མ་གཏོགས་གི། སྲིད་པ་ས་ལ་ཀྱང་འཁོར་བ་རྡོ་ལ་གྲུབ་ནས་དེ་འདྲའི་འདྲ་བོ་ཅིག་གོ་དགོས་ཀྱི་རེད་ཟེར་ནས། གོ་གི་ཡོད་རེད་ཟེར་ནས། འགྲེལ་བཤད་བརྒྱབ་པ་ཡིན་ན་ཏག་ཏག་རང་བསྡད་ཡོད་ས་མ་རེད་བསམ་གྱི་འདུག་དེ་རིང་ངས་ཚོད་ལྟ་གི་ཚུལ་དུ་སྦ་རེ་སྦུ་རེ་འདྲ་བ་ཅིག་ཞུས་ཀྱི་དེ་ནས་ཚང་མ་ལ་དགོངས་འགལ་མེད་པ་ཞུ། ངས་དེ་རིང་དེ་འདྲའི་མཚམས་བཞག་བཞག་ཡིན། གལ་སྲིད་སྒྲ་ཉན་ཡ་ལ་དེ་འདྲའི་དཀའ་ངལ་འདྲ་བ་དང་དེ་འདྲ་ཡོད་པ་ཡིན་ན། ང་ཚོ་ད་སྐད་འཕྲིན་དང་འདི་འདྲའི་གི་ཚོགས་པ་འདྲ་བ་ཅིག་བཙུགས་བཞག་པ་ཡིན་ན། སྐད་འཕྲིན་མིན་ན་ཡང་རྒྱ་གར་ལ་བཞུགས་མཁན་ཡིན་དུས། ད་ལྟ་ཊེ་ལི་གྲམ་ཟེར་ཡ་ཅིག་འདུག་བ། དེ་ག་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་འོ་དེ་འདྲའི་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན་ཅིག་གཟིགས་ན་སྟབས་བདེ་ཡོད་ས་རེད།